ད་ལོའི་རྒྱལ་སྤྱིའི་ཨོ་རྩལ་འགྲན་ཚོགས་དེ་སྤྱི་ཟླ་7པའི་ཚེས་23ནས་སྤྱི་ཟླ་8པའི་ཚེས་8ཀྱི་ཉིན་བར་དུ་ཉི་ཧོང་གི་རྒྱལ་ས་ཁྲོ་ཁེའོ་རུ་འཚོགས་བཞིན་ཡོད་ན་ཡང་། ད་ལོར་ཏོག་དབྱིབས་རིམས་ནད་ཀྱི་རྐྱེན་གྱིས་ཕྱིའི་རྒྱལ་ཁབ་ཀྱི་ལྟད་མོ་བ་ཉི་ཧོང་ལ་ཡོང་དུ་འཇུག་གི་མེད་པ་མ་ཟད། ཉི་ཧོང་ས་གནས་རང་དུ་ཡང་ལྟད་མོ་བ་ལུས་རྩལ་འགྲན་སའི་ཡུལ་དངོས་སུ་འགྲོ་རྒྱུར་ཚོད་འཛིན་ནན་མོ་བྱས་ཡོད་པས། ད་ལོར་ཨོ་རྩལ་འགྲན་ཚོགས་དེར་མི་མང་པོས་བརྙན་འཕྲིན་དང་དྲ་ལམ་བརྒྱུད་ནས་ལྟ་དགོས་འཁེལ་གྱི་ཡོད་པ་རེད། ཡིན་ན་ཡང་ད་ལོར་ཉི་ཧོང་གིས་VRདང་ARཅེས་པའི་འདྲ་བཟོའི་ལམ་ནས་དངོས་ཡོད་ཀྱི་ཚོར་བ་མྱོང་ཐུབ་པའི་ལག་རྩལ་སྤྱད་ནས། རྣམ་པ་མི་འདྲ་བ་ཞིག་གི་ཐོག་ནས་ལྟད་མོ་བའི་ལུས་རྩལ་རྣམ་གྲངས་དག་ལ་ཉམས་སུ་མྱོང་ཐུབ་པའི་མཐུན་རྐྱེན་བསྐྲུན་འདུག། གཞན་ད་ལོར་རྒྱལ་སྤྱིའི་ཨོ་རྩལ་ལྷན་ཚོགས་ནས་དབྱུག་གྲུག་དང་རྐང་འཁོར། རླངས་འཁོར་འགྲན་རྒྱུག་སོགས་ལུས་རྩལ་རྣམ་གྲངས་ལྔ་དྲ་ལམ་གྱི་འདྲ་བཟོའི་རྩེད་འགྲན་གྱི་ལམ་ནས་ལུས་རྩལ་འགྲན་ཚོགས་ཤིག་ཐེངས་དང་པོར་སྤེལ་བ་དང་། རྐང་འཁོར་ལུས་རྩལ་འགྲན་ཞུགས་པ་དག་སོ་སོའི་ཁྱིམ་གྱི་རྩལ་སྦྱོང་རྐང་འཁོར་ལ་བརྟེན་ནས་འགྲན་བསྡུར་ལ་ཞུགས་ཆོག་པའི་ལུས་རྩལ་རྣམ་གྲངས་ཤིག་སྤེལ་ཡོད་པ་རེད། དེ་མིན་ད་ལོའི་ཨོ་རྩལ་འགྲན་ཚོགས་ཀྱི་ཡུལ་དངོས་སུ་ཉི་ཧོང་གི་དྲ་རྒྱའི་སྤྱི་གཉེར་ཁང་NTT Docomoཡིས་མི་རྣམས་ཀྱིས་ལག་རྩལ་གསར་བའི་ཐབས་ལམ་གྱིས་འགྲན་བསྡུར་ལ་ལྟ་རྒྱུར་ལག་རྩལ་གྱི་མཐུན་རྐྱེན་སྤྲད་ཡོད་ཅིང་། ལས་དོན་དེའི་ཐད་འགན་འཁུར་མཁན་གྱི་ཚོགས་པའི་འགན་འཛིན་ནོ་རི་ཡོ་ཁི་ཧྥུ་རུ་ནོ་ཡིས་བཤད་པ་ལྟར་ན། 水泳は従来はですね。 ནམ་རྒྱུན་གྱི་ཆུར་རྐྱལ་བའི་ལུས་རྩལ་འགྲན་བསྡུར་ལྟ་བུར་མཚོན་ན། ལྟད་མོ་བའི་བློ་སེམས་གཅིག་ཏུ་བསྒྲིམས་ནས་ཆུར་རྐྱལ་བའི་འགྲན་བསྡུར་ལ་ལྟ་བཞིན་པ་དང་། གལ་ཏེ་དེའི་སྐབས་སུ་ལུས་རྩལ་དང་འབྲེལ་བའི་ཞིབ་ཕྲའི་གྲངས་ཀ་སོགས་གནས་ཚུལ་གཞན་ལ་རྒྱུས་ལོན་བྱ་ཚེ། མིག་གིས་ངེས་པར་དུ་གྱང་ངོས་སུ་ཡོད་པའི་ཆ་ཤེལ་དུ་བལྟས་ནས་ལུས་རྩལ་དངོས་ལ་ལྟ་རྒྱུར་མཚམས་འཇོག་བྱ་དགོས་ཀྱི་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་དྲ་རྒྱ་འཕྲུལ་རབས་ལྔ་པའི་ཤུགས་དྲག་པའི་མགྱོགས་ཚད་ཀྱི་མཐུན་རྐྱེན་གྱི་འོག་ཏུ། ཆུར་རྐྱལ་སའི་འགྲན་ཡུལ་གྱི་ལྟད་མོ་བ་རྣམས་ཀྱིས་ARཅེས་པའི་ལག་རྩལ་སྤྱད་ཡོད་པའི་མིག་ཤེལ་དང་རྣ་ཉན་བརྒྱུད་ནས། ལུས་རྩལ་འགྲན་བསྡུར་ལ་ལྟ་བའི་ཞོར་དུ་ལུས་རྩལ་པའི་གནས་ཡུལ་དང་མགྱོགས་ཚད་སོགས་ཞིབ་ཕྲའི་གནས་ཚུལ་ཚང་མར་མཉམ་གཅིག་ལ་ལྟ་ཐུབ་ཀྱི་ཡོད་ཅེས་བཤད་འདུག་ལ། ཡང་ཉི་ཧོང་གི་དྲ་རྒྱའི་སྤྱི་གཉེར་ཁང་འདིའི་ཇུས་འགོད་པ་ཨ་ཁེ་ཇི་ཁྲ་ན་ཁ་ཡིས། 競技の情報を རྗེས་མ་ལག་རྩལ་འདིའི་རིགས་ཡར་རྒྱས་ཕྱིན་ནས་ལྟད་མོ་བའི་ཡིད་ཀྱི་ཚད་བཀག་མེད་པའི་ཐོག་ནས་ལུས་རྩལ་འགྲན་རའི་ནང་གི་གནས་ཚུལ་མཐའ་དག་ཉམས་སུ་མྱོང་ཐུབ་ངེས་རེད་ཅེས་ཀྱང་བཤད་འདུག། ARཅེས་པའི་ལག་རྩལ་འདི་ནི་ལུས་རྩལ་འགྲན་བསྡུར་སོགས་མ་ཟད་ཁེ་གཉེར་ཁང་སུ་ཡང་སྤྱོད་སྒོ་ཆེ་རུ་འགྲོ་བཞིན་པ་ཞིག་རེད། གསར་འགྱུར་འདི་སྙན་སྒྲོན་ཞུ་མཁན་དཀོན་མཆོག་དོན་གྲུབ་ཡིན།